ཚོའི་དཀར་ལེབ་ཆུ་དེ་ཡག་པོ་ཡོད་རེད། འཕྲུལ་ཆས་དེ་འདྲའི་དགའ་དགོས་ཡ་ག་རེ་ཡོད་རེད། ད་པོ་རང་བརྗེད་རེས་ཐེབས་འདུག་ག་དཀར་ལེབ་ཆུ་འདི་ནང་ལ་ཡང་དུག་སེལ་གྱི་སྨན་ཡོད་རེད་པ། དེ་མིན་དཀར་ལེབ་ཆུ་ཐག་རིང་པོ་ནས་ཁྲིད་ཡོང་ཙང་འདི་ནང་ལ་ཡང་ས་སྙིགས་དང་དཀར་ལེབ་རྩྭ་ཏོག་ཙམ་ཡོད་རེད་པ། ཆུ་གཙང་མ་འདི་འདྲས་རང་ཡོད་མ་རེད། བྱས་ཙང་ང་ཚོའི་ཇ་དམ་དང་ཧུའུ་ཐི་ལ་ཆུ་གྲངས་མང་པོ་ཅིག་ཁུག་གི་འདུག་པས་དེ་འདྲས་ཡིན་པ་རེད། འཇར་མན་སོ་གླིང་ཁ་ཆུ་གཙང་འཕྲུལ་ཆས་འདིས་བྱེ་སྙིགས་དང་གཡའ་སྙིགས་དྭངས་གཙང་ཐུབ་པས་མ་ཚད། ད་དུང་ནད་དུག་དང་འབུ་ཕྲ་སྣ་ཚོགས་རྩ་མེད་བཏང་སྟེ། གནོད་འཚེ་ཡོད་པའི་ལྕགས་རིགས་ལྗིད་ཚད་གྱེས་རྡུལ་མེད་པ་བཟོ་གི་ཡོད། གཟིགས་དང་། འཇར་མན་གྱི་སོ་གླིང་ཁ་ཆུ་གཙང་འཕྲུལ་ཆས་དེ་ག་པར་སྟབས་བདེ་པོ་ཞེ་དྲག་ཡོད་རེད། ནང་ལ་ཆུ་དཀར་ལ་བྱུང་ན་དག་རེད། གློག་ཁྲིད་མ་རེད། སོ་སོས་ག་ཐོག་རེད་ད། ཁང་པའི་མཛེས་བཟོར་སྐྱོ་མེད་དེ་ལ། གློག་མི་དགོས་པའི་དཀར་ལེབ་ཆུང་ཀུའི་ཐོག་ཁར་ཐུག་བསྒར་ཐུབ། འཕྲུལ་ཆས་བསྒར་ཚར་རྗེས་དངུལ་སྤྲད་ཆོག་སྤུས་ལེགས་ཆུ་གཙང་འཕྲུལ་ཆས། སོ་གླིང་ཁ། ཕྱིར་ཚོང་ས་གནས་ལྷ་ས་བརྙན་འཕྲིན་ལས་ཁུངས་ཀོང་ཧྲི་ཉོ་སྒྲུབ་ཁང་། ཞལ་པར་ཨང་གྲངས། 686910།